ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ངེད་ཀྱི་བི་ཌི་ཡོ་འདི་ག་རེ་སྐོར་ལ་བཟོ་དགོས་ལབ་ན། ག་རེ་སྐོར་ལ་བཟོ་དགོས་བསམས་ལབ་ན། ཨན་བོག་སིང་སྐོར་ལ་བཟོ་དགོས་བསམས་སོང་། ད་ཁ་སང་བདུན་ཕྲག་གཅིག་སྔོན་ལ་བི་ཌི་ཡོ་གཅིག་བླུགས་ཡིན་ར། འདི་ཕྱིན་ནས་བི་ཌི་ཡོ་བླུགས་ཡ་རག་མ་སོང་། ང་བི་ཟི་འདྲ་བོ་ཆགས་ས། ཨ་ནི་ད་རིང་ང་བི་ཌི་ཡོ་འདི་ཏིས་དམིགས་བསལ་འདྲ་བོ་ཆགས་ཡི་འདུག་ར། དམིགས་བསལ་ག་རེ་ལབ་ན། ང་རང་ལ་གིབ་ཨ་ཝེ་ཅིག་ཐོབ་སོང་ར། ཁ་སང་ངས་མ་ནོར་ཀེ་ཧན་ཌི་ཀྲཱབ་ཀྱི་ཁོང་ཚོ་གི་ལོ་གསར་ལ་གིབ་ཨ་ཝེ་ཅིག་བྱས་ར། ཨིན་སི་ཊ་གྷ་རམ་ནང་ད་མི་མང་ཆེ་ཧ་གོ་ཡོད་ཀྱི་རེད་ཡ། འོན་ཏེ་ཨང་ཀི་དང་པོ་གཉིས་པ་གསུམ་པ་ལབ་ནས་བཞག་འདུག་ར། ཨ་ནི་ཨང་ཀི་དང་པོ་གཉིས་པ་གསུམ་པ་ནང་ནས་ཨང་ཀི་དང་པོ་དེ་ཨ་ནི་ང་ལ་ཐོབ་ཤག་ར། ཨ་ནི་ང་ཡོད་དགའ་བོ་བྱུང་སོང་། ག་ཅི་ལབ་ང་ཨ་འདྲས་ཐོབ་མ་མྱོང་ར། ཨེག་སི་པེག་བས་བྱེད་མེད་ད་ཁ་ལོ། ནམ་རྒྱུན་ད་མི་ཨེ་འདྲ་མང་པོ་ར་ཡ། མང་པོ་ཡོད་ན་སོ་སོ་ལ་ཐོབ་ཀྱི་རེད་འགྲོ་ཨེག་སི་པེག་བྱེད་མེད་ར། འོན་ཕྱིན་ནས་ཨེག་སི་པེག་བྱེད་མེད་ནི་འོན་ཨེག་སི་པེག་མ་བྱེད་ནས་ཐོབ་ན་ཨ་ནི། འོན་ཕྱིན་ནས་ད་རེས་ངེད་ཀྱི་ཨན་བོག་སིང་འདི་ཡ་ད་ཕྱུ་པ་སྐོར་ལ་རེད་ར། ཨ་ནི་ནོར་ཀེ་ཁོ་རང་ཚོ་གི་ཨང་དང་པོ་ལ་ཅིག་བརྙན་པར་རོ་ཅིག་ཡོད་ར། འོན་ཏེ་ཨ་ནི་ང་ལ་ཁ་སང་བསྐུར་སོང་། ཨ་ནི་ thank you so much ལབ་ཡིན། ང་དགའ་བོ་བྱུང་སོང་། ཅ་ལག་དང་ད་བསྔོ་རྒྱུ་ཡིན་ར། ཨ་ནི་ཁྱོད་རང་ཚོ་ཚང་མ་མཉམ་དུ་བསྔོ་ར། ཨ་ནི་ང་ཚོ་ག་འདྲ་འདུག་ཅིག་ལྟའོ་ར། སྤྱིར་བཏང་ནོར་ཀེ་ཧན་ཌི་ཀྲཱབ་ཀྱི་ཅ་ལག་ཡ་རྒྱུ་ཆ་ཡག་པོ་འདུག་ཨ་ནི་ཀ་སི་ཊ་མར་ལ་ར་ད་ཀ་སི་ཊ་མར་ལ་རེ་སི་པོན་སི་ཡག་པོ་ཞིག་འདུག་ར། ངས་ད་ལྟ་ང་རང་ལ་འདི་རག་ནི་ལབ་ཡི་མེད། ད་ཡང་སྔོན་མ་ང་ཕྱུ་པ་ཨོ་ཌར་བཏང་ཡིན། ཁོ་རང་ལ་སྐད་ཆ་དྲིས་འདི་འདྲ་སྐད་ཆ་འདྲ་དྲིས་ར། དཔེ་རེ་སི་པོན་སི་ཡག་པོ་ཅིག་འདུག་འོན་ཕྱིན་ནི་ཁྱོད་རང་ཚོ་ར་ནོར་ཀེ་ཧན་ཌི་ཀྲཱབ་ཀྱི་ཅ་ལག་གནང་འགྲོ་ཕྱུ་པ་གནང་འགྲོ་ན་ཨ་ནི་ཁོ་རང་ཚོ་ལ་ཨོ་ཌར་བཏང་རོགས་གནང་། ཌི་ཛའིན་དཔེ་གསར་པ་གསར་པ་མང་པོ་ཡོད་རེད། ཨ་ནི་ཀོ་ལི་ཊི་དཔེ་ཡག་པོ་འདུག་ཨ་ནི་སྐད་ཆ་མང་པོ་བཤད་མ་དགོས་བྱས། ཨ་ནི་ང་ཚོ་ཨན་བོག་སིང་འདི་འགོ་བཙུགས་པ་ཡིན། ཡིན་ན་བསམ་སོང་ཡ། ངའི་ནང་བེལ་བརྡུང་ད། ག་རེ་བསམ་སོང་ར་ཡ། ཅ་ལག་ཨོ་ཌར་ནི་བྱས་བཏང་མེད། ག་རེ་སླེབས་རེད་བསམ། རྒྱ་གར་ནས་ཅ་ལག་སླེབས་ཤག་ལབ་ར། ཨ་ནི་བསམ་བློ་འཁོར་རེ་བྱ། ད་ང་ཚོ་ད་ལྟ་ཤི་ནི་མཉམ་དུ་ད། ད་དང་པོ་ངས་ཆུང་ཆུང་ནས་ཆེར་ཆེར་འགྲོ་ར་ཡང་། ཆུང་ཆུང་འདི་འདི་རེད་ཤག་ཡ། འདི་ག་རེ། འདི་ཡིན་ས་རེད། ག་རེ། སྐེ་རགས་ཡ། སྐེ་རགས། སྐེ་རགས་ཡིན་ས་རེད་ཡ། སྐེ་རགས་ངས་སྟོན་གོ། སྐེ་རགས་འདི་འདི་རེད་ཤག་སྟེ། སྐེ་རགས་སྙིང་རྗེ་མོ་འདུག་སྐེ་རགས་མཐོང་འདི་རེད་ཤག་ཌི་ཛའིན་ཨ་ནི་རྒྱུ་ཆ་ཡག་ཉོ་འདུག་སྙིང་རྗེ་མོ་བཟོས་ཤག་གལ་སྲིད་ཁྱོད་རང་ཚོ་གནང་བ་འགྲོ་ན་ཨ་ནི་ནོར་ཀེ་ཧན་ཌི་ཀྲཱབ་ལ་འབྲེལ་བ་གནང་རོགས་གནང་། འདི་ཞིག་བྱེད་ར། ད་འདི་དེ་སའིཌ་ལ་བཞག་ར། ཨ་ནི་གཉིས་པ་འདི་ཨ་ལེ་འོན་ཇུ། ཕྱུ་པ་འོན་ཇུ་ཡ། ཁ་ཕྱེའོ་ར་ང་ཚོ། ཁ་ཕྱེ་ནས་ལྟའོ་རེད། ཝའོ། རྒྱུ་ཆ་ཡག་ཉོ་འདུག་ད་གས་ང་རྫུན་མ་བཤད་མེད། ད་ཁྱོད་རང་ཚོ་ལྟ་དེ། ཨ་ནི་ཀྲབ་ཀྲབ་བྱེད་ར། ཨ་ནི་ཌི་ཛའིན་འདི་ཚོ་ད་ལྟ་2021གི་ཌི་ཛའིན་གསར་པ་འདི་རེད། ད་འདི་ཁ་ཕྱེ་ནས་གཏོང་ད། འདི་རེད་ཤག་ང་རང་ལ་ཚད་རྒྱག་རྒྱུ་འགྲོ་རེད་ཤག་ད་ང་རང་ཚད་ཡག་པོ་རྒྱག་ཤེས་མེད། ངས་ཚད་རྒྱག་ནས་བསྐུར་ད་ལབ་ས། ངས་ཚད་རྒྱག་ནས་བསྐུར་ཡིན་ར། ང་ཡུ་ཊུབ་ལ་ལྟ་ནས་ཚད་རྒྱག་ཡིན་པ། ཕལ་ཆེར་ཏག་ཏག་འགྲིག་ཡོད་ཀྱི་རེད་བསམ་གྱི་འདུག་ནི་ཅ་ལག་གསུམ་པ་འདི་ཕྱུ་པ་རེད། ཨོ་ལྗིད་ཁོག་ཚ་པོ་འདུག་ད་གས། ཝའོ། ཨེ་འདྲ་འདུག་སྟེ། ཨ་མ་ཀེ། ལྗིད་ཁོག་ཡ་སི་རེད་ཤག་ལེ་ཡི་དེ། ད་འདི་ཨེ་འདི་ཁ་གང་ཚ་དཔེར་ན་ད་ཡ་རོ་འདུག་ང་ད་ངས་འདི་ཨིན་སའིཌ་ལ་ས་ཆ་མི་འདུག་ཌི་ཛའིན་འདི་འདྲ་རང་རེད་ཤག་ཨ་ནི་འདི་གང་ཚ་ཡ་ངེད་ཀྱི་ང་རང་གྱོན་ར། ཨ་ནི་ངས་ཁྱོད་རང་ཚོ་ལ་སྟོན་གོ། ཨ་ནི་ལེན་པོ་འདུག་མི་འདུག་ཨ་ནི་ཁྱོད་རང་ཚོ་ཀོ་མེན་ནང་བྲིས་རོགས་གྱིས། ཨ་ནི་འདིས་ནས་མཇལ་ཡོང་། ཀ་ལ།